སྒྱུ་མ་ལྟ་བུ་ཤེས་པ་ཡག་པོ་མ་བྱུང་ན་ལྷ་ཡི་རྣལ་འབྱོར་དེ་ཡང་དེ་ཙམ་གྱི་ངོ་མཚར་ཆེ་ས་མི་འདུག་བ། ཁ་སང་ག་མེད་བྱུང་བ་ནང་བཞིན་ལྷ་སྒོམ་ཡང་མུ་སྟེགས་པ་ལས་ཡོད་བསྡད་པ་དེ་འདྲ་ཡིན་དུས་ས་དེ་འདྲ་ཡིན་དུས་ས་ནས་གང་ལྟར་ད་བྱང་ཆུབ་སེམས་ཟེར་ད་ཁོ་རང་ཡག་ཤོས་རེད་ཤག་མ་གཞི་འཕོ་བ་བྱེད་ཡག་ཡོད་པ་རེད། རྣམ་ཤེས་འཕོ་ཡག་གི་འཕོ་བའི་ཉམས་ལེན། ད་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་དེ་ཚོའི་གྲས་ཀྱི་ཅིག་ཐུན་མོང་གི་ཉམས་ལེན་དེ་ཚོའི་གྲས་ཡག་པོ་ཡོད་བསྡད་མཁན་ཕྱིན་པ་ཡིན་ན་ཨ་ནི་ཅིག་ཆོས་དྲུག་གི་ནང་ནས་གཏུམ་མོའི་ཉམས་ལེན་གཏུམ་མོ་དང་འབྲེལ་ཡང་ན་རླུང་གི་རྣལ་འབྱོར་དང་འབྲེལ་རེད། ད་འཕོ་བའི་ཉམས་ལེན་ཟེར་ཚུལ་གྲས་དངོས་གནས་དྲང་གནས་ཀྱི་ངོ་མཚར་ཆེན་པོ་རེད། ད་གཞན་གང་ལྟར་ཅིག་འཆི་ཁ་ལྷ་མོ་དེ་ལ་ཡ་ནམ་རྒྱུན་ནས་གོམས་འདྲིས་ཆེན་པོ་ཡོད་བསྡད་པ་ཅིག་མེད་ན་འཆི་ཁ་ལྷ་མོ་དེ་ལ་ཨ་ནི་དངངས་སྐྲག་སྐྱེས་པའི་ཡིད་དང་བའི་ཡིད་རུ་ཞུམ། དངངས་སྐྲག་རུ་སྐྱེས་པའི་ཁ་ཐུག་ལ་ཨ་ནི་དགེ་སེམས་སྐྱེ་ཐུབ་ཡ་ཁག་པོ་རེད། གསོན་པའི་རིང་དེ་ལ་ཡ་གོམས་འདྲིས་ཡག་པོ་ཡོད་ན་ཨ་ནི་འཆི་ཁ་ལྷ་མོ་དེ་ལ་ཡ་ཅིག་རང་སྟོབས་ཀྱིས་དྲན་པ་ཡོང་སྲིད་ཀྱི་རེད། གལ་ཏེ་རང་སྟོབས་ཀྱིས་མ་དྲན་ན་ཡང་ཅིག་གྲོགས་དེ་འདྲ་གིས་དྲན་གསོ་རུ་བཏང་ནས་ཡང་ཁོ་དྲན་གསོ་བཏང་ཙམ་གྱིས་དགེ་སེམས་ཀྱི་བློ་དེ་ལྷང་ངེ་ཡང་ཤར་ཏེ་ཡང་ཡོང་གི་རེད་བ། ད་དེ་གལ་ཆེན་པོ་རེད་ཤག་ས་གང་ལྟར་འཆི་ཁ་ལྷ་མོའི་བསམ་བློ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་ནི་དགེ་སེམས་ཤིག་སྐྱེས་པ་ཡིན་ན། ལས་སྔར་བསགས་བཞག་པའི་ལས་དགེ་བ་གཅིག་ལ་ཡང་གསོས་བཏབ་ནས་ཨེ་ནི་སྲིད་པའི་རྟེན་འབྲེལ་དང་སྲིད་པ་བཅུ་པ་ཟེར་ཡ་དེ་དགེ་བའི་ལས་གཅིག་ལ་གསོས་བཏབ་ནས་ཨེ་ནི་སྲིད་པའི་རྟེན་འབྲེལ་འགྲུབ་ཡོང་གི་རེད། དེ་བྱུང་ན་སྐྱེ་བ་རྗེས་མ་དེ་སྐྱེ་གནས་བཟང་པོ་འབྱུང་ཡ་ཅིག་ཨེ་ནི་ཁོ་གཏན་འཁེལ་བ་རེད། ས་དེ་འདྲ་ཡིན་དུས་འཆི་ཁ་ལྷ་མོའི་སེམས་འདི་དགེ་སེམས་སྐྱེ་ཐུབ་ཡག་ཐབས་ཤེས་བྱ་དེ་གལ་ཆེན་པོ་འདུག་དེ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་གསོན་དུས་ནས་གོམས་འདྲིས་བྱ་དེ་གལ་ཆེན་པོ་ཡིན་པ་རེད།